ཚེ་རྒྱམ་ལགས། ད་ཁ་སང་ཁེ་ཉིན་གྱི་ཚེས་12ཀྱི་ཉིན་མོ་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཕེབས་པའི་ད་ཉི་མ་ཁ་ཤས་ཅིག་མཛད་འཕྲིན་བསྐྱང་གི་ཡོད་རེད། ཐེངས་འདིའི་ཅིག་གཙོ་བོ་ཐད་ཀར་ཕེབས་ས་དེ་རྒྱལ་ས་ཝ་ཤིང་ཏོན་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་ཐེངས་འདིའི་༸གོང་ས་མཆོག་གི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་མཛད་འཆར་གཙོ་བོ་དེ་ཚོ་གང་གང་ཡིན་ན། རྡོ་རྗེ་ཚེ་རིང་ལགས། ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་ད་འཛམ་བུ་གླིང་གི་ཡུལ་ལུང་ག་པར་ཕེབས་པ་ཡིན་ན། ད་མཛད་རིམ་གཙོ་བོ་མི་མང་ལ་མཇལ་འཕྲད་གནང་ཡ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་བྱེད་དུས་ད་མི་མང་ལ་མཇལ་འཕྲད་གནང་ཡ་ཅེས་ཞུ་དུས་ད་གཙོ་ཆེ་ཤོས་སློབ་གྲྭ་ཁག་ལ་ཡ་གསུང་བཤད་གནང་ཡ་རེད། ད་ནང་བཞིན་གྱི་མི་མང་དཀྱུས་མ་ལ་ཡ་ཨ་ནེ་ཅིག་གསུང་བཤད་གནང་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་བྱེད་དུས་ད་ཝ་ཤིང་ཏོན་ད་རེས་ད་ཨ་རིའི་ནང་གི་ག་རེ་ཟེར་དགོས་རེད། ཆིབས་བསྒྱུར་གྱི་ད་ཐོག་མ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐུ་མདུན་སྔོན་མ་དེ་འདྲའི་བཀའ་གནང་གི་ཡོད་རེད། ད་ཨ་རིའི་ནང་ལ་ཡ་ཝ་ཤིང་ཏོན་ལ་ཕེབས་པ་དང་ཡོ་རོབ་ནས་ད་ཕ་གི་སྦེལ་ཇམ་གྱི་རྒྱལ་ས་ལ་ཕེབས་པ་ཡིན་ན། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཆབ་སྲིད་དང་འབྲེལ་བའི་དེ་འདྲའི་གི་ཅིག་མཛད་རིམ་ཁ་ཤས་ཁ་ཤས་ཡོད་སྲིད་པ་རེད། དེ་མ་གཏོགས་ད་མང་ཆེ་ཤོས་ཅིག་ད་ཆབ་སྲིད་དང་འབྲེལ་བ་མེད་པ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་མི་མང་དང་ཐུག་འཕྲད་གནང་ཡ་དེ་ཆགས་བསྡད་ཡོད་རེད། ད་ད་རེས་ཝ་ཤིང་ཏོན་ལ་ཡིན་པ་ཡིན་ན་ཡང་གཙོ་བོ་ཨ་ནི་ད་ག་རེ་ཟེར་དགོས་རེད། སློབ་གྲྭ་ཆེན་མོ་ནང་ལ་ཡ་གསུང་བཤད་གནང་ཡ་རེད། ད་ནང་བཞིན་གྱི་ད་ཝ་ཤིང་ཏོན་ལ་ཡོད་པའི་ཨ་ནི་ཅིག་ཞི་བདེ་ལྟེ་གནས་ཁང་ཟེར་ན་མི་འདུག་ཞི་བདེ་ཉམས་ཞིབ་ཁང་དེ་འདྲའི་གི་གདན་འདྲེན་ཞུས་བྱས་ཨ་ནི་ཅིག་འཛམ་གླིང་ཞི་བདེ་ཐོག་ལ་ཡ་ཨ་ནི་འཚེ་བ་མེད་པའི་ལས་འགུལ་ག་འདྲ་སྤེལ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ན་གཞོན་གྱི་ད་ལྟ་ཤེས་ཡོན་ཅན་དང་ན་གཞོན་གྱི་དབུ་ཁྲིད་དེ་ཚོ་མཉམ་དུ་བགྲོ་གླེང་གནང་ཡ་དེ་ཚོ་ཡིན། ད་རེས་ཀྱི་མཛད་རིམ་ད་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ཝ་ཤིང་ཏོན་ཨ་རིའི་ད་ཆབ་སྲིད་དཔལ་འབྱོར་རིག་གནས་ཀྱི་ལྟེ་གནས་ཡིན་པ་ཡིན་ཙང་། ཁོ་ཅིག་ག་རེ་ཟེར་དགོས་རེད། གང་ལྟར་ཀྱང་ད་ཨ་རིའི་ཆབ་སྲིད་ཀྱི་དབུ་ཁྲིད་མང་པོ་ཅིག་ཡོད་པ་ཡིན་དུས། ཨ་ནི་ཁོ་ཚོའི་ངོས་ནས་ཚུར་རྒྱལ་བ་རིན་པོ་ཆེ་ལ་གདན་འདྲེན་ཞུས་པ་དང་། ཡང་ན་རེ་འདུན་བཏོན་པ་ནང་བཞིན་གྱི་ད་དཔེར་ན་གྲོས་ཚོགས་ནང་ལ་ཡ་ཆིབས་བསྒྱུར་གནང་ཡ་རེད། ད་ནང་བཞིན་གྱི་གྲོས་ཚོགས་ནང་ལ་ཡ་ད་ཕྱི་འབྲེལ་ལྷན་ཚོགས་རེད། ད་ནང་བཞིན་གྱི་གཞན་དག་གི་ལྷན་ཚོགས་དེ་འདྲའི་ད་མཇལ་འཕྲད་གནང་ཡ་དེ་ཚོ་ཡོད་རེད། ད་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་ཨ་ནི་ད་མཁྱེན་མཁྱེན་པ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ད་སྐྱེས་བུ་དམ་པ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ནུབ་ཕྱོགས་ཟེར་ན་མི་འདུག་ཨ་རིའི་ནང་ལ་ཡ་སྐུ་ཞབས་དང་བརྩི་བཀུར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་དུས། ཨ་ནི་དེ་འདྲའི་གི་ཅིག་ཆབ་སྲིད་མི་སྣ་དང་དེ་འདྲའི་གི་ཡིན་པ་ཡིན་ན་ཅིག་མཇལ་འཕྲད་གནང་ཡག་གི་རེ་བ་བཏོན་པ་ནང་བཞིན་སྐུ་མདུན་ཡིན་པ་ཡིན་ན་མཚམས་མཚམས་ལ་དེ་འདྲའི་མཇལ་འཕྲད་གནང་གི་ཡོད་རེད། བྱེད་དུས་ད་རེས་ཝ་ཤིང་ཏོན་ལ་གཙོ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་ལགས། ལགས་སོ། ད་2011ནས་ད་རྒྱལ་བ་རིན་པོ་ཆེ་ཆ་ཚང་རྦད་དེ་ཆབ་སྲིད་ཀྱི་སྐུ་དབང་དེ་མང་གཙོའི་ལམ་ནས་འོས་འདེམས་བྱས་པའི་སྲིད་སྐྱོང་བ་རྩིས་སྤྲད་པའི་རྗེས་ལ། ད་2011ནས་ད་ལྟ་བར་དུ་ད་འདས་པའི་ལོ་ད་དྲུག་ཡས་མས་ཅིག་གི་རིང་དེ་ད་ཆབ་སྲིད་སྐུ་དབང་རྩིས་སྤྲད་པའི་རྗེས་ལ་ཅིག་ད་མཛད་འཕྲིན་གཙོ་བོ་དེ་ག་རེ་ག་རེ་བསྐྱང་གི་ཡོད་རེད་ད། ད་དེ་རེད། རྡོ་རྗེ་ཚེ་བརྟན་ལགས། ད་ལྟ་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་གནང་ཡ་དེ་ད་ཅིག་རྒྱལ་བ་སྐུ་ཕྲེང་14པ་གཅིག་པུ་ཅིག་ག་རེ་ཟེར་དགོས་རེད། མཛད་རྗེས་ཟེར་ན་མི་འདུག་བྱ་བཞག་དེ་འདྲ་ཅིག་ཆགས་ཡོད་མ་རེད། དེ་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། རིན་ཐང་ལྡན་པ་དང་ལོ་རྒྱུས་ཀྱི་ཐང་ལ་ཡ་གདེང་འཇོག་འོས་པ་གི་ད་བྱ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མཁྱེན་མཁྱེན་པ་རེད། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་ན་མི་འདུག་དུས་རབས་17པ་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བོད་ཀྱི་ཆོས་སྲིད་གཉིས་ཀྱི་མངའ་བདག་ཟེར་ན་མི་འདུག་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད་པ། ད་དཔེར་ན་རྒྱལ་དབང་ལྔ་པའི་སྐབས་ལ་ཡིན་པ་ཡིན་ན་ང་ཚོས་ལོ་རྒྱུས་ལ་ཕར་ཕྱིན་སྟངས་ཅིག་བརྒྱབ་ད། རྒྱལ་དབང་ལྔ་པ་དེ་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་སྲིད་ཀྱི་འཛིན་སྐྱོང་བྱེད་མཁན་དེ་སྐབས་དེ་ནས་བདེ་སྲུང་ཡོད་ཡོད་པ་རེད། སྡེ་སྲིད་ཡོད་ཡོད་པ་རེད། ད་ནང་བཞིན་དམག་དོན་དེ་ཕལ་ཆེར་སོག་པོ་གིས་བཟུང་བསྡད་ཡོད་འདྲ་བོ། དེ་ནས་མར་དུས་རབས་རིམ་པས་མར་བྱུང་བ་ཡིན་ན་ད་མན་ཇུའི་སྐབས་དེ་བ་ཡིན་ན་ཅིག་དམག་གི་དབང་ཆ་དེ་མན་ཇུ་གི་སྐབས་ལ་ཤུགས་ཆེན་པོ་བཟུང་བསྡད་ཡོད་པའི་བཟོ་འདྲ་བོ། ཡིན་ན་སྲིད་དེ་ང་ཚོ་སྡེ་སྲིད་ཡོད་ཡོད་པ་རེད། ཡིན་པ་ཡིན་ན་ཡང་ཆོས་སྲིད་གཉིས་ཀྱི་མངའ་བདག་ཟེར་ཡ་དེ་ད་བོད་ཀྱི་རྒྱལ་པོ་ཟེར་ན་མི་འདུག་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེའི་ཆ་ནས་ད་ལྟ་རྒྱལ་བ་སྐུ་ཕྲེང་14པས་ཨ་ནི་ད་འདས་པའི་ད་མི་ལོ་ཕལ་ཆེར་400ཙམ་ཞིག་གི་རིང་ལ་ཡོད་པའི་སྲོལ་རྒྱུན་གྱི་ད་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡ་གི་ལམ་ལུགས་དེ་མཇུག་བསྡུ་བ་རེད་པ། དེ་རྒྱལ་བ་རིན་པོ་ཆེ་དེ་གསུང་གི་ཡོད་རེད། དེ་མཇུག་བསྡུ་ཡ་དེ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་དང་བླངས་ཀྱི་ཐོག་ནས། དགའ་ཞིང་གུས་པའི་ཐོག་ནས་ཨ་ནི་མཇུག་བསྡུ་བ་ཡིན་མ་གཏོགས་དེ་ཅིག་གནོན་ཤུགས་དང་མང་པོ་ཅིག་ལ་བརྟེན་ནས་མཇུག་བསྡུ་དགོས་རྒྱུ་དེ་འདྲ་མ་རེད། ལྷག་པར་དུ་གོང་ས་མཆོག་གིས་དེ་བཀའ་གནང་གི་ཡོད་རེད། འགྱུར་བ་མང་པོ་ཅིག་དུས་དང་བབ་ལ་བརྟེན་ནས་འགྱུར་བ་གཏང་གི་ཡོད་ཟེར་ཡ་ནང་བཞིན། ད་དུས་ལ་གཟིགས་བྱས་བྱས་འགྱུར་བ་གཏང་ཡ་གི་དུས་ཚོད་ཅིག་ཕལ་ཆེར་བབ་བསྡད་ཡོད་ནང་བཞིན་བྱས་ནས་འགྱུར་བ་བཏང་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་མ་འོངས་པ་ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་15 16ག་ཚོད་ཕེབས་པ་ཡིན་ན་ཡང་ ད་ཆོས་ལུགས་ཀྱི་དབུ་ཁྲིད། ཆོས་ཀྱི་དབུ་ཁྲིད་མ་གཏོགས་སྲིད་ཀྱི་དབུ་ཁྲིད་དེ་མེད་པ་རེད་བ། འོ་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་གནང་དགོས་ཡ་དེ་ད་ལྟ་ཁྱེད་རང་དྲི་བ་དེ་དེ་རེད། ད་གནང་དགོས་ཡ་དེ་སྐུ་མདུན་ནམ་རྒྱུན་ནས་ང་ཚོ་དེ་བཀའ་གནང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་ལས་ཀ་བྱེད་ཤོག་ཨ་ཟེར་བཀའ་གནང་གི་ཡོད་རེད། དེ་བཀའ་གནང་ཡ་དེ་ལ་རྒྱུ་མཚན་དང་ག་རེ་ཟེར་དགོས་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ད་གཏིང་ཟབ་པོ་ཅིག་ཡོད་རེད། ད་ང་ཚོ་ག་རེ་ག་འདྲས་བསམ་བློ་བཏང་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཡོད་པའི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་ང་ཚོའི་བོད་ཀྱི་གནད་དོན་ཟེར་ན་མི་འདུག་ད་ཅིག་ཕྱི་ནང་གསང་གསུམ་གྱི་གནས་སྟངས་མང་པོ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་བསྡད་ཡོད་རེད། དཔེར་ན་ཅིག་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོང་ཡ། ནང་ལོགས་ཀྱི་བོད་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ། དེ་ནས་ད་ཅིག་གསང་ཟེར་ན་ད་ཅིག་གསང་བའི་ཐོག་ནས་ང་ཚོ་རྒྱབ་སྐྱོར་འདྲ་མི་འདྲ་ཡོང་ཡ། ཆ་ཚང་དེ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཐུགས་རྗེ་ལ་བརྟེན་བསྡད་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་མེད་པའི་དུས་སྐབས་ཅིག་ཤར་གྱི་རེད་བ། དེ་ཤར་བའི་སྐབས་ལ་ཡང་ང་ཚོས་ད་དུང་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡོད་བསམ་བསམ་གྱི་གཞན་བརྟེན་གྱི་བསམ་བློ་ཅིག་གི་ཐོག་ནས་ལས་ཀ་བྱས་བསྡད་པ་ཡིན་པ་ཡིན་ན། ད་མ་འོངས་པ་རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་དེ་ང་ཚོ་དཀའ་ངལ་ཅིག་འཕྲད་ཀྱི་རེད། བྱས་ཙང་དེ་མ་འཕྲད་ཡག་གི་དོན་དག་གི་རྒྱལ་བ་རིན་པོ་ཆེ་གིས་ང་མེད་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཅིག་མིན་འགྲོ་བསམ་གྱི་འདུག་དེ་བྱས་ནས་2014་ལོ་ལ་ཡ་ད་ཆབ་སྲིད་ཀྱི་འགན་དབང་ཆ་ཚང་མི་མང་གིས་འོས་བསྡུ་བྱས་པའི་དབུ་ཁྲིད་ལ་ཡ་གནང་བ་རེད། གནང་ནས་ད་ལོ་5་ཕྱིན་པ་རེད་བ། ལོ་5་ཕྱིན་པ་དེ་ང་ཚོ་ཕྲུ་གུ་ཅིག་ཡིན་པ་ཡིན་ན་འཚར་ལོངས་བྱུང་བའི་ད་དུས་རིམ་རེད། འཚར་ལོངས་བྱུང་བའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས། ལྟ་སྐྱོང་དང་མང་པོ་ཅིག་བྱེད་དགོས་ཆོག་གི་རེད་མ་གཏོགས། ཕྲུ་གུ་ཅིག་འཚར་ལོངས་བྱུང་བའི་སྐབས་ལ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཕུན་སུམ་ཚོགས་པ་དང་ཅིག་བཀྲ་ཤིས་བདེ་ལེགས་བྱས་ནས་ཡོང་ཡ་དེ་ཁག་པོ་རེད་བ། ཁོ་དེའི་བར་དེ་ཅིག་འགུལ་སྐྱོད་དང་ཅིག་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་ཡིན་པ་ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་ངས་ནམ་རྒྱུན་དེ་བསམ་བསྡད་གི་འདུག་ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་བྱས་ནས་འཛིན་སྐྱོང་ཡིན་ན་རེད། ལས་ཀ་ག་རེ་ཡིན་ན་གནང་བ་ཡིན་ན། གལ་སྲིད་ང་ཚོ་འབུ་བླུགས་པའི་སྐབས་དེ་ལ་ཡ་ཏན་ཏན་རྒྱལ་བ་རིན་པོ་ཆེ་ང་ཚོ་སྐེ་རགས་དང་མ་སོང་ན་བསྡམ་གི་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གི་ཕ་གིར་འབུ་བླུགས་པ་ཡིན་ན། ད་དཔེར་ན་དཔེ་བཞག་ན་གངས་ཅན་ཆོས་གཞུང་ང་ཚོས་འབུ་བླུགས་པའི་དཀའ་ངལ་འཕྲད་དེ་རྒྱལ་བ་རིན་པོ་ཆེ་ག་གེ་མ་གནང་བ་དེ་རྩ་བ་རང་ནས་བྱེད་གི་མ་རེད་བསམ་གི་འདུག་ལགས། ད་དེ་འདི་འདས་པའི་ལོ་5་ཉམས་མྱོང་ཅིག་བསགས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་གཟིགས་ཡོད་རེད། ཅིག་ད་ཁྱེད་རང་ཚོས་དུས་དང་རྣམ་པ་ཀུན་ཏུ་དཔེ་དེ་སྐུ་མདུན་རྒྱལ་བ་རིན་པོ་ཆེ་ཞིབ་འགྲོ་དུས་ཅིག་ལོ་5་གི་ཅིག་འཛིན་སྐྱོང་ར་དེའི་ཐོག་གི་ཅིག་ཉམས་མྱོང་ར་དེའི་ཐོག་རྒྱལ་བ་རིན་པོ་ཆེ་དགོངས་ཚུལ་ག་འདྲ་འདྲ་ཅིག་ཡོང་གི་འདུག་མི་རབས་གསར་བའི་འཛིན་སྐྱོང་གི་ཐད་ལ། སྤྱི་ཡོངས་ཀྱི་ཆ་ནས་ངས་བལྟས་ན་གདེང་འཇོག་ཡག་པོ་ཡོད་རེད་བསམ་གི་འདུག་ད་ཡིན་ན་ཡང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ཕྲུ་གུ་འཚར་ལོངས་བྱུང་བའི་སྐབས་ཡིན་པ་ཡིན་ཙང་དེའི་ནང་ལ་ཅིག་སྐྱོན་དང་ཨ་ནི་འཐུས་ཤོར་དང་དེ་འདྲའི་གང་ལ་གང་འཚམ་ཏན་ཏན་ཡོང་གི་ཡོད་རེད། དཔེར་ན་དེ་ང་ཚོས་གསལ་པོ་བྱས་ནས་ཞུ་དགོས་རེད་བསམ་གི་འདུག་དཔེར་ན་ཉེ་ཆར་ཡིན་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་ཐུགས་ཕམ་བྱུང་བའི་གནས་ཚུལ་ཅིག་བྱུང་བ་རེད་བ་ལོ། ད་ཐུགས་ཕམ་བྱུང་བ་དེ་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཅིག་མ་འགྲིག་ག་ཅིག་ཐུགས་ཕམ་བྱུང་བ་མ་རེད་བ། དེ་ང་ཚོས་ཏན་ཏན་ང་རང་ཚོ་མི་མང་ཡིན་ན་རེད། ང་རང་ཚོ་ལྷག་པར་དུ་ཅིག་བོད་པ་དེ་ཚོས་ང་རང་ཚོ་བོད་རིགས་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་ང་ཚོས་ལྟ་ད་འཛམ་བུ་གླིང་ལ་ཤར་ནུབ་ག་བ་ཡིན་ན། ད་དཔེར་ན་ཅིག་མི་མང་ལ་བསམ་ཚུལ་བསྡུས་ནས་འཛམ་བུ་གླིང་གི་དབུ་ཁྲིད་དགའ་ཤོས་དེ་སུ་རེད། དབུ་ཁྲིད་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཆེ་ཤོས་དེ་སུ་རེད། ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་དགའ་ཤོས་དེ་སུ་ཡིན་ཟེར་ནས་དེ་འདྲའི་བདམས་ཡོང་དུས། ད་རྒྱལ་བ་རིན་པོ་ཆེ་ཧ་ལམ་ད་ཡོངས་རྫོགས་ཀྱི་ནང་ན་ཨང་དང་པོ་དེ་ཆགས་བསྡད་ཡོད་རེད། དཔེར་ན་བར་ལམ་འཇར་མ་ནི་ནས་ཨ་ནི་དབུ་ཁྲིད་དགའ་ཤོས་བདམས་པའི་སྐབས་ལ་ཡ། ད་ལྟ་ཡེ་ཤུ་བླ་ཆེན་འཇར་མ་ནི་ཡིན་པ་སྔོན་མ། འཇར་མ་ནི་ཡིན་པ་གི་ཡེ་ཤུ་བླ་ཆེན་སྔོན་མ་དེ་ཡོད་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ཨང་དང་པོ་དེ་རེད། ཡེ་ཤུ་བླ་ཆེན་འཇར་མ་ནི་ཡིན་པ་གི་ཡེ་ཤུ་བླ་ཆེན་དེ་ཨང་གཉིས་པ་ཆགས་བསྡད་ཡོད་རེད། མི་ཚང་མ་ཧང་སང་གི་ཡོད་རེད། ད་ནང་བཞིན་ཉེ་ཆར་རང་མེག་སི་ཀོ་ལ་ཡ་ཨ་ནི་མི་མང་གི་དགའ་ཤོས་གི་ད་འགོ་ཁྲིད་དབུ་ཁྲིད་དེ་འདྲའི་འཛམ་བུ་གླིང་གི་སྐད་གྲགས་ཆེན་པོ་གི་དབུ་ཁྲིད་བདམས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཨང་དང་པོ་རེད། ད་མེག་སི་ཀོ་ལྟ་བུ་ཡིན་པ་ཡིན་ན་ཆོས་ལུགས་ཀྱི་ཐོག་ནས་ད་ཡེ་ཤུའི་ཆོས་ལུགས་རྙིང་མ་ད་ག་རེ་ཟེར་དགོས་རེད། གནམ་བདག་ཆོས་ལུགས་ཀྱི་རྒྱལ་ཁབ་ཅིག་རེད། ཨ་ནི་བོད་དང་དེ་འདྲའི་གི་ཁ་ཐག་རིང་པོ་འབྲེལ་བ་ཞེ་དྲག་མེད་པ་ཅིག་རེད་དེ། དེ་འདྲའི་གི་ཅིག་རྒྱལ་བ་རིན་པོ་ཆེ་ལ་མཐོང་དང་ཆ་འཇོག་དང་མི་མང་གི་གུས་ཞབས་དང་འཛམ་གླིང་རྒྱལ་སྤྱིའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་གདེང་འཇོག་ཆེན་པོ་ཡོད་རེད། དེ་སྐུ་སྒེར་གྱི་ཐོག་ནས་ཐུགས་ཕམ་བྱུང་དགོས་ཡ་ག་གེ་ཡོད་མ་རེད། ཐུགས་ཕམ་བྱུང་ཡ་དེ་ག་རེ་རེད། ད་ང་རང་ཚོས་མ་འགྲིག་ག་འཐུས་ཤོར་ཕྱིན་པ་དེ་ལ་རྒྱལ་བ་རིན་པོ་ཆེ་ཞེ་ས་མ་ཞུས་ན་ད་སེམས་ཀྱིས་མ་བཟོད་པ་བྱས་ནས་ཨ་ནི་ཐུགས་ཕམ་བྱུང་བའི་རྣམ་པ་བསྟན་པ་རེད། དེ་བསྟན་པ་ཡིན་ན་ཨ་ནི་རེ་བ་དང་དམིགས་ཡུལ་ག་རེ་ཟེར་ལབ་ན། ང་ཚོས་ཚགས་ཚུད་རེ་ཡོང་ཡ། ཐུགས་ཕམ་བྱུང་བའི་མི་སྒེར་གནད་དོན་དེ་ལ་ཡང་ང་ཚོས་བསྐྱར་ཞིབ་བྱས་ནས་ཨ་ནི་འཐུས་ཤོར་ཕྱིན་པ་དེ་ཚོ་ཨ་ནི་ཚགས་ཚུད་རེ་ཡོང་ཡ་གི་དོན་དག་དེ་འདྲ་རེད་བསམ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་བྱས་ཙང་ཁྱེད་རང་ད་ལྟ་དྲི་བ་དེ་ད་ག་ནང་བཞིན་རེད། ད་སྤྱི་ཡོངས་ཀྱི་ཆ་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཆབ་སྲིད་ཀྱི་འགན་དབང་རྩིས་སྤྲད་པ་དེ་འགྲིག་ཤག་ཏན་ཏན་དགོངས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ན་ད་རྩིས་སྤྲད་པའི་སྐབས་ལ་འཛིན་སྐྱོང་བྱེད་བཞིན་པའི་སྐབས་ལ་ད་འཐུས་ཤོར་དང་གང་ལ་གང་འཚམ་ཡོང་གི་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད། ཨ་ནི་ མཚམས་མཚམས་ལ་ངས་བརྩིས་ན་བཀའ་སློབ་དང་ལམ་སྟོན་གནང་གི་རེད་བསམ་གི་འདུག་གནང་ང་གནང་གི་ཡོད་རེད། མ་འོངས་པ་ཡང་གནང་གི་རེད་བསམ་གི་འདུག་ལགས། ད་དེ་ནས་དོན་དག་གལ་ཆེ་ཤོས་དེ། ད་བོད་པ་ཚོ་ཕྱི་ལོགས་ཡོང་དགོས་ཡ་དེ་ར་གཅིག་བོད་རྒྱ་འབྲེལ་མོལ་གྱི་རྩ་དོན་གྱི་གཅིག་དོན་དག་ཡོང་བ་རེད། ད་ག་དེ་ཕྱི་ལོགས་ནས་ད་སྲིད་སྐྱོང་འོས་འདེམས་ཀྱི་མང་གཙོའི་ལམ་ལུགས་ཀྱི་ལམ་ལུགས་ག་འདྲ་ར་གཅིག་ནས་རྒྱ་ནག་གཞུང་གིས་ནམ་ཡང་ཅིག་བཀའ་ཤག་ཟེར་ཡ་ད་བོད་གཞུང་ཟེར་ཡ་ཅིག་ངོས་ལེན་བྱེད་ཀྱི་མེད་དེ་གྲོས་མོལ་བྱེད་ཀྱི་མེད་ཟེར་ད་རྦད་དེ་ཁྱབ་བསྒྲགས་བྱེད་བྱས་པ་རེད། ཅིག་བོད་རྒྱ་འབྲེལ་མོལ་དེ་རྒྱལ་བ་རིན་པོ་ཆེའི་ཆབ་སྲིད་སྐུ་དབང་རྩིས་སྤྲད་ཚར་བ་ཡིན་ན་ཆབ་སྲིད་བོད་རྒྱ་འབྲེལ་མོལ་འགན་དེ་ད་བཀའ་ཤག་གིས་འཁུར་གི་རེད། རྒྱལ་བ་རིན་པོ་ཆེ་སྔར་བཞིན་འཁུར་དགོས་གི་རེད་ད། ད་སྤྱིར་བཏང་གི་གནད་དོན་དེ་འདི་རེད་པ། ད་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་རྩ་བ་རང་ནས་མེད། རྒྱལ་བ་རིན་པོ་ཆེ་གི་གནད་དོན་མ་ཞིག་མེད་བཤད་གི་ཡོད་རེད། ཡིན་པ་ཡིན་ན་ད་དེ་རྒྱ་ནག་གི་ཕྱི་ལོགས་ལ་ཁ་ནས་བཤད་སྟངས་ཅིག་རེད་མ་གཏོགས་དོན་གྱིས་རྒྱ་ནག་ལ་ཡ་གནད་འགག་ཅན་གྱི་ག་རེ་ཟེར་དགོས་རེད། རྩ་དོན་རང་བཞིན་ལྡན་པའི་ཟེར་གི་ཡོད་རེད་པ། ད་གནད་དོན་གསུམ་ཡོད་ཟེར་ཡ་དེའི་ནང་ལ་བོད་ཀྱི་གནད་དོན་དེ་གཅིག་ཆགས་བསྡད་ཡོད་རེད་པ། ཁོ་རང་ཚོས་བོད་ཀྱི་གནད་དོན་ཟེར་ལབ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་རེ་ཟེར་དགོས་རེད། སྔོན་མ་ཡིན་པ་ཡིན་ན་ཁོ་རང་ཚོས་དེ་ལབ་ཡོད་རེད། སྔོན་མ་ང་ཚོ་སྐུ་ཚབ་2002་ནས་2010་བར་དུ་སྐུ་ཚབ་ཐེངས་མ་10་11་ཅིག་ལ་ཡ་ད་གསང་བ་དང་ཨ་ནི་ཡོངས་གྲགས་བྱས་ན་ཕལ་ཆེར་10་11་ཕྱིན་པ་རེད་པ། ཐུག་འཕྲད་བྱས་ཡོད་རེད། དེའི་སྐབས་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ལངས་ཕྱོགས་གསལ་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མ་གཏོགས་བོད་གཞུང་དང་ཅིག་དེ་འདྲའི་གི་སྐུ་ཚབ་ལ་བཀའ་མོལ་གནང་གི་མེད་ཟེར་གི་ཡོད་རེད། ཡིན་པ་ཡིན་ན་ད་གསལ་པོ་ང་ཚོས་ཤེས་དགོས་ཡ་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དེ་བཀའ་གནང་གི་ཡོད་རེད། ཆབ་སྲིད་ཀྱི་འགན་དབང་རྩིས་སྤྲད་གནང་ཚར་བ་ཡིན་ན་ཡང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ཐུགས་ཀྱི་དམ་བཅའ་གསུམ་ཟེར་ན་མི་འདུག་ཨ་ནི་ཁས་ལེན་གསུམ་ཟེར་ན་མི་འདུག་དེ་འདྲ་ཅིག་གསུང་གི་ཡོད་རེད། དེའི་ཐོག་ནས་གསུམ་པ་དེ་བོད་ཀྱི་ཆོས་དང་རིག་གཞུང་དང་ཁོར་ཡུག་དང་བཅས་པ་ཟེར་གྱི་དེ་ལ་འགན་ཁུར་གྱི་ཡོད་ཟེར་གྱི་ཡོད་རེད། གཅིག་དེ་རེད། གཉིས་ནི་གོང་ས་མཆོག་གིས་དུས་དུས་སུ་དེ་གསུང་གི་རེད། ང་བོད་པ་ཅིག་ཡིན་པའི་ཆ་ནས་གསུང་ཡ་ཅིག་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡིན་པའི་ཆ་ནས་རང་བཞིན་གྱི་ཅིག་བོད་ཀྱི་དཀའ་ངལ་སེལ་ཡ་དང་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། བདེན་མཐའ་གསལ་ཡོང་ཡ་ལ་ཡང་འགན་ཅིག་རང་བཞིན་གྱི་ཡོད་རེད། དེ་སྐུ་མདུན་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་དོན་དག་ཡིན་པ་ཡིན་ན་སྤྱི་ལོ་1980་གྲངས་ལོ་རྒྱ་ནག་གཞུང་གིས་དོན་ཚན་51་བཏོན་ཡོད་རེད། རྒྱལ་བ་རིན་པོ་ཆེ་ཕར་ཕེབས་ཡག་གི་ཨ་ནི་ཆ་རྐྱེན་དང་དེ་འདྲས་ཅིག་ཨ་ནི་ཕར་ཕེབས་པ་ཡིན་ན་མི་མང་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་རང་འཇགས་ཀྱི་ཅིག་སྤྲད་གི་ཡིན་ཟེར་དེའི་སྐབས་ལ་གསལ་པོ་གསུངས་ཡོད་རེད། བོད་མི་ས་ཡ་དྲུག་གི་བདེ་སྡུག་དག་གི་གནད་དོན་རེད་མ་གཏོགས་ང་སྐུ་སྒེར་གྱི་མདུན་ལམ་ལ་དགོངས་པ་བཞེས་དགོས་ཡ་གང་ཡང་མེད་ཟེར་གསལ་པོ་གསུངས་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་རྒྱ་ནག་གཞུང་གི་ད་ཐབས་ཇུས་ཟེར་ན་མི་འདུག་བཤད་སྟངས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚབ་མ་ཞིག་བཀའ་མོལ་གནང་གི་མེད་གསུངས་པ་ཡིན་ན་ཡང་། བཀའ་མོལ་གནང་པའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་ལ་བཀའ་མོལ་གནང་དགོས་ཡ་ཡོད་མ་རེད། དེ་བོད་མི་ས་ཡ་དྲུག་གི་བདེ་དོན་དང་། བོད་ཀྱི་བདེན་མཐའ་གསལ་ཡག་གི་དོན་དག་མ་གཏོགས་གཞན་དག་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་མུ་མཐུད་དེ་དེ་འདྲ་བྱས་ནས་ད་འགྲོ་གི་རེད་བསམ་གྱི་འདུག་ལགས། ད་ཅིག་གཞུང་གི་ངོས་ནས་ཅིག་བོད་དོན་དེ་རྒྱ་ནག་གཞུང་གིས་གྲོས་མོལ་མ་གནང་བ་ཅིག་དེ་འདྲ་བྱས་པ་ཡིན་ན་ར་ད་ཅིག་འདས་པའི་ལོ་མང་པོ་ཅིག་རིང་ད་ལྷག་པར་ཁྱེད་རང་རྦད་དེ་རྒྱུས་མངའ་ཆེ་ཤོས་རེད་དེ། རྒྱ་ནག་སྐམ་ས་ཆེན་མོ་དང་རྒྱ་མི་རིགས་དང་རྒྱ་མི་རིགས་ཀྱི་རིག་གཞུང་ར་འདི་འདྲ་དར་ས་གི་རྒྱལ་བ་རིན་པོ་ཆེ་དད་པ་དམ་ཚིག་ཡོད་མཁན། རྒྱལ་བ་རིན་པོ་ཆེ་གི་རྦད་དེ་བླ་སློབ་ཀྱི་འབྲེལ་བ་ཡོད་མཁན་འདི་འདྲ་ད་མང་པོ་ཤེས་ཡོན་ཅན་འདྲ་ནང་འདི་འདྲ་མང་པོ་ཅིག་ཐུག་གི་ཡོད་རེད། ད་དེ་ཚོ་ཅིག་ད་ལྟ་ཁྱེད་རང་གིས་ཅིག་ད་སྔ་ཕན་ཆད་ཀྱི་རྦད་དེ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་མི་རིགས་ཀྱི་འབྲེལ་བ་གནང་འདི་ཅིག་ཕྱི་མིག་ར་ཅིག་བལྟས་པ་ན་ད་ལྟ་བར་དུ་ཅིག་འབྲེལ་བ་གནང་ས་དེ་རིགས་ག་རེ་ག་རེ་རེད། དེ་ཚོ་ཅིག་འབྲེལ་བ་ཅིག་གནང་ནས་ཅིག་བོད་དོན་བདེན་མཐའ་གསལ་ཡ་དང་བོད་དོན་འདི་རྒྱ་མི་རིགས་ཀྱི་ཅིག་རྒྱུས་ལོན་བྱེད་ཡ་འདི་ཚོ་ཅིག་ནུས་པ་ག་ཚོད་ཙམ་ཐོན་གི་འདུག་རེད། ད་བོད་ཀྱི་གནད་དོན་ཐག་གཅོད་བྱེད་པ་ལ་ད་ང་ཚོ་མེད་དུ་མི་རུང་བའི་ག་རེ་ཟེར་དགོས་རེད། ཆ་རྐྱེན་ཟེར་ན་མི་འདུག་དེ་གཅིག་དེ་རྒྱ་མི་རིགས་ཀྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད་པ། གང་ཡིན་ཟེར་ན་ང་ཚོས་ངག་ཐོག་ནས་བཤད་ན་ཅིག་བོད་ཀྱི་གནད་དོན་དེ་རྒྱ་བོད་གཉིས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་ཡང་མི་རིགས་ཀྱི་གནད་དོན་ཡིན་མིན་ད་དེ་ཚོ་ཁོ་རྩོད་གཞི་མང་པོ་ཡོད་རེད། རྒྱ་ནག་གུང་ཁྲན་གྱིས་ང་ཚོ་བོད་ལ་དབང་སྒྱུར་བྱས་ཏེ་བྱུང་བའི་གནད་དོན་ཅིག་ཟེར་ནས་བཤད་ཀྱི་ཡོད་རེད། ད་གང་ལྟར་ཀྱང་རྒྱ་བོད་གཉིས་ཀྱི་བར་གྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ཁས་ལེན་བྱས་ན་མ་བྱས་ན་དེ་རེད། དེ་འདྲ་ཡིན་པ་ཡིན་དུས། བོད་ཀྱི་གནད་དོན་ཐག་གཅོད་ཡག་པོ་ཅིག་ཡོང་ཡ་ལ་རྒྱ་མི་རིགས་ཀྱི་རྒྱབ་སྐྱོར་100%་དགོས་ཀྱི་ཡོད་རེད། རྒྱ་མི་རིགས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་ཡིན་ན། བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་ཕན་གྱི་ཡོད་རེད། སོང་ཙང་ད་འདས་པའི་ལོ་མང་པོ་ཅིག་གི་རིང་ལ་ཡ། རྒྱལ་བ་རིན་པོ་ཆེ་གིས་ད་རྒྱ་རིགས་མཉམ་དུ་འབྲེལ་བ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། ལྷག་པར་དུ་2008་ལ་ཡ་གོང་ས་མཆོག་ཏུ་དངོས་སུ་ད་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་རྒྱ་རིགས་དང་འབྲེལ་བ་བྱེད་ཡ་ལ་ཡ་ས་གནས་མ་འདྲ་བ་མང་པོ་ཅིག་ལ་ཡ་རྒྱ་རིགས་ཀྱི་མཐུན་ཚོགས། རྒྱ་བོད་ཀྱི་མཐུན་ཚོགས་བཙུགས། རྒྱ་བོད་ཀྱི་མཐུན་ཚོགས་བཙུགས་ནས་ཨ་ལས་དང་པོ་གྲོགས་པོ་བསྒྲིགས། གཉིས་པ་ངོ་ཤེས་བྱས། དང་པོ་ངོ་ཤེས་བྱས། གཉིས་པ་གྲོགས་པོ་བསྒྲིགས་ནས་ཨ་ནི་བོད་ཀྱི་གནད་དོན་ད་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཨ་ནི་དེ་འདྲ་ཡ་ཅིག་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་འདས་པའི་ད་ལོ་ཕལ་ཆེར་བརྒྱད་དགུ་ཅིག་གི་ནང་ལ་ཡ་ཟེར་ཞུས་ན་མ་འགྲིག་པ་མི་འདུག་ད་ང་ཚོས་དུས་མཚམས་ཅིག་བཅད་པ་ཡིན་ན་2008་ནས་ད་ལྟ་བར་དུ་ད་རྒྱ་རིགས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་དང་། ལྷག་པར་དུ་རྒྱ་རིགས་ཀྱི་ནང་གི་ད་ག་རེ་ཟེར་དགོས་རེད། ཅིག་རིམ་པ་དེ་ཅིག་ཤེས་ཡོན་སྡེ་གི་རིམ་པ་ཟེར་དགོས་རེད་བ། ད་རྒྱ་རིགས་ཀྱི་ནང་ལ་དེ་ནུས་པ་ཡོད་མཁན་གྱི་རིམ་པ། ད་ཤེས་ཡོན་ཅན་དང་ལས་བྱེད་རྒན་ཡོལ་དང་ད་ནང་བཞིན་གྱི་ཚོང་པ་དང་། ད་དེ་ཚོའི་གྲས་ནས་རྒྱལ་བ་རིན་པོ་ཆེ་ལ་ད་འབྲེལ་བ་ཞུ་མཁན་དེ་མང་རུ་མང་རུ་ཡོང་གི་ཡོད་པ་དེ་ད་གསལ་པོ་རེད་བསམ་གྱི་འདུག་ང་རང་རང་ད་དངོས་སུ་ད་རྒྱལ་བ་རིན་པོ་ཆེ་གི་མདུན་ལ་ཡ་ད་དྲུང་ཆེ་གི་མིང་ཅིག་ཁུར་ནས་ཞབས་ཕྱི་ཞུས་ནས་ད་ཕལ་ཆེར་ལོ་བདུན་བརྒྱད་ཅིག་འགྲོ་གི་ཡོད་རེད། དེའི་རིང་ལ་ཡ་ད་ལོ་ནས་ལོ་ད་ལྟ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན་རྒྱ་རིགས་རྒྱལ་བ་རིན་པོ་ཆེ་མདུན་ལ་བཅར་མཁན་དེ་མང་རུ་འགྲོ་གི་ཡོད་པ། ད་ནང་བཞིན་གྱི་མང་པ་ཙམ་དུ་མ་ཟད་དེའི་ནང་ལ་ཡ་བཅར་མཁན་དེ་ཚོའི་ནང་ལ་ཡ་ཅིག་ཤེས་ཡོན་ཅན་དང་ལས་བྱེད་རྒན་པ་དང་ད་ནི་ཚོང་པ་དང་ལྷག་པར་དུ་ག་རེ་ཟེར་དགོས་རེད། ད་དུང་ཅིག་སྤྱི་ཚོགས་ཀྱི་ནང་ལ་ནུས་ཤུགས་ཆེན་པོ་ཡོད་མཁན་དེ་འདྲས། ད་ཁོ་ཚོ་ག་རེ་ཟེར་དགོས་རེད། ཁ་ཤས་ཁ་ཤས་ཡོངས་གྲགས་ཀྱི་ཐོག་ནས་མཇལ་ཡ་དང་ཁ་ཤས་ཅིག་གསང་བའི་ཐོག་ནས་མཇལ་ཡ་དེ་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་ཡོང་ཡ་དེ་ངས་དེ་རེད་བསམ་གྱི་འདུག་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་བོད་རང་བཙན་ཟེར་ཡ་དེ་ད་རྒྱ་ནག་དང་ཅིག་ག་རེ་ཟེར་དགོས་རེད། ལོགས་སུ་བོད་དེ་ཐོན་ཡ་གི་དེ་འདྲའི་གི་དགོངས་གཞི་མེད་པ། ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་བོད་ལ་ཡ་རང་སྐྱོང་ཆ་ཚང་ཅིག་ཡོང་ཡ་གི་ཐོག་ལ་ཡ་ད་འབད་བརྩོན་གནང་གི་ཡོད་པ་དེ་རྒྱ་རིགས་ཀྱིས་ད་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་མཁྱེན་ནས་ཨ་ནི་རྒྱ་རིགས་མང་རུ་མང་རུ་འགྲོ་གི་ཡོད་པ་དེ་གནད་དོན་དེ་འདྲ་ཅིག་ཆགས་བསྡད་མེད་འགྲོ་ལགས། ལགས་སོ། ད་དེ་ནས་ཁ་རྩང་རྒྱལ་བ་རིན་པོ་ཆེ་གིས་ང་ཚོ་མང་ཚོགས་ལ་བཀའ་སློབ་གནང་བའི་སྐབས་དེ་དམིགས་བསལ་བྱས་ནས་ད་ང་ཚོ་རྦད་དེ་སོ་སོ་ཐུན་མོང་མ་ཡིན་པའི་འཛམ་བུ་གླིང་ང་གཞན་དང་མེད་པའི་རྦད་དེ་ཁྱད་ནོར་ཅིག་ཡོད་པ་ད་ང་ཚོ་ཆོས་དང་རིག་གཞུང་མི་རིགས་ཀྱི་སྐད་ཡིག་ཅིག་ཡོད་པ་འདི་ཡིན། ད་ཧ་ལས་པའི་རྦད་དེ་རྩ་ཆེན་པོ་ཡིན། ད་ཁ་རྩང་གཅིག་པོ་མ་རེད། ད་ཧ་ལམ་ཅིག་ད་59བཙན་བྱོལ་ཕེབས་ནས་ཕྱིན་ཆད་བཀའ་མོལ་འདི་གསུངས་ཡོད། བཀའ་སློབ་འདི་གནང་ཡོད་ཀྱི་རེད་བསམ་གི། ཡིན་ན་ད་ང་ཚོ་ཕྱོགས་གང་ནས་བལྟས་པ་ན་བོད་ནང་ང་བལྟས་ན་རྒྱ་ཡིག་དང་རྒྱ་སྐད་རྒྱ་གི་རིག་གཞུང་གི་རྦད་དེ་དཔལ་འབྱོར་དང་དེ་གི་ཤུགས་རྐྱེན་དེ་ཐེབས་དྲགས་ཡིན་ཅིག་བོད་ཡིག་བོད་སྐད་མི་ཤེས་མཁན་ཧ་ལམ་ཇེ་མང་འགྲོ་རྒྱུ་དེ་མང་རུ་འགྲོ་རྒྱུ་མ་གཏོགས་ཇེ་ཉུང་འགྲོ་རྒྱུ་དེ་ད་གནས་སྐབས་ཀྱི་རིང་དེ་འདྲ་གི་ཅིག་གོ་སྐབས་ར་མ་སོང་ན་ཅིག་མཐོང་ཡ་མེད་པ་བཟོ་ར། བཙན་བྱོལ་སྤྱི་ཚོགས་ཡིན་ན་ད་ག་ནང་བཞིན་གྱི་ཅིག་བོད་ཡིག་བོད་སྐད་མི་ཤེས་མཁན་ཇེ་ཉུང་འགྲོ་བ་ཟེར་ཉེན་ཁ་མེད་པ་རྩ་ནས་མ་རེད་བསམ་གི། ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་བཀའ་སློབ་ནན་པོ་ཅིག་གསུང་གི་ཡོད་རེད། དོན་ངོ་མའི་ཐོག་འདི་དངོས་གནས་ཅིག་བོད་ཡིག་སྲུང་སྐྱོབ་བྱེད་ཐུབ་ཐབས་ཤེས་བོད་པ་ཚོ་ད་ཅིག་ལག་ལེན་བསྟར་ཐུབ་པ་ག་རེ་ག་རེ་ཡོད་རེད། ད་དེ་རེད། ངས་རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བོད་རིགས་དེ་ཚོ་ལ་ཡང་མཇལ་འཕྲད་གནང་བའི་སྐབས་ལ་ཡིན་ན་རེད། ད་བོད་ནང་གི་མི་དེ་ཚོ་ཡང་གསར་འབྱོར་ཡིན་ན་རེད། ད་ནང་བཞིན་གྱི་ཅིག་བོད་ནང་གི་ཤེས་ཡོན་ཅན་དེ་ཚོ་མཇལ་འཕྲད་གནང་བའི་སྐབས་ལ་ཡང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བོད་ཀྱི་སྐད་ཡིག་དེ་རྩ་ཆེན་པོ་ཡིན་པ། དེའི་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་གསུང་གི་ཡོད་རེད། དེ་ངས་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ད་དེ་གནད་འགག་ཅིག་མཐོང་ནས་དེ་གསུང་གི་ཡོད་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། བོད་ཀྱི་ནང་པའི་ཆོས་ལྷག་པར་དུ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པའི་ལྟ་གྲུབ་དེ་གལ་ཆེན་པོ་ཡིན་པ་དང་། དེས་འཛམ་བུ་གླིང་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་གི་ལྟ་གྲུབ་ཅིག་དང་རིག་གཞུང་ཅིག་ཡིན་པ། དེ་ད་ལྟ་རྦད་དེ་ཆ་ཚང་བ་མ་ཉམས་པ་དེ་བོད་ཀྱི་སྐད་ཡིག་ནང་ལ་ཡོད་པ། དེ་འདྲའི་གི་གནད་འགག་ཅིག་ཕལ་ཆེར་གཟིགས་བསྡད་ཡོད་རེད། དེ་ཡིན་དུས་ད་བོད་ཀྱི་སྐད་ཡིག་དེ་ག་རེ་ཟེར་ལབ་ན། ད་མི་རིགས་གཅིག་ང་ཚོའི་མི་རིགས་གཅིག་ལ་ཡ་ཨ་ནི་མུ་མཐུད་དེ་མི་རིགས་དེ་གནས་དགོས་ཀྱི་ཡོད་ན་མི་རིགས་ཀྱི་རིག་གཞུང་དེ་གནས་དགོས་ཀྱི་ཡོད་རེད། རིག་གཞུང་གི་རྩ་བ་དེ་རིག་གཞུང་གནས་ས་དེ་སྐད་ཡིག་དེ་ཆགས་བསྡད་ཡོད་རེད། ད་ཕར་ཕྱིན་སྟངས་ཅིག་བརྒྱབ་དུས་སྐད་ཡིག་དེ་མེད་པ་ཡིན་ན་རིག་གཞུང་དེ་ཉམས་འགྲོ་གི་ཡོད་རེད། རིག་གཞུང་ཉམས་པ་ཡིན་ན་མི་རིགས་ཁོ་རང་ཉམས་འགྲོ་གི་ཡོད་རེད། ད་རིག་གཞུང་མེད་པ་སྐད་ཡིག་མེད་པའི་མི་རིགས་ཅིག་ཡིན་པ་ཡིན་ན་ཅིག་ཁྲག་རྒྱུད་ཀྱི་ཐོག་ནས་ང་བོད་པ་ཡིན་ཟེར་ཡ་ཙམ་མ་གཏོགས་རིག་གཞུང་གི་ཐོག་ནས་མི་རིགས་དེ་འཇོག་ཐུབ་ཀྱི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་གནད་འགག་དེ་མཐོང་གི་ཡོད་རེད། གནད་འགག་དེ་མཐོང་ནས་མི་རིགས་མུ་མཐུད་དེ་གནས་ཡ། རིག་གཞུང་མུ་མཐུད་དེ་གནས་ཡ་གི་རྩ་བ་དེ་སྐད་ཡིག་ཡིན་པ། བྱས་ཙང་ད་སྐད་ཡིག་དེ་ཤུགས་ཅིག་རྒྱག་ཐུབ་པ་ཡིན་ན་ང་ཚོ་མ་འོངས་པའི་ད་ལོ་མང་པོ་ཅིག་གི་ནང་ལ་ཡིན་པ་ཡིན་ན་སྐད་ཡིག་དེ་མ་ཉམས་པ་ཡིན་པ་ཡིན་ན་མི་རིགས་རིག་གཞུང་དང་བཅས་པ་མ་ཉམས་པ་བསྡད་ཀྱི་རེད་ཟེར་ནས་ད་གནད་འགག་དེ་དེ་རེད་བསམ་གྱི་འདུག་ད་དེ་འདྲ་ཡིན་པ་ཡིན་དུས་ད་སྤྱིར་བཏང་གི་བོད་ནང་ཡིན་པ་ཡིན་ན་ད་ང་ཚོས་ཤེས་བཞིན་པ་རེད། རྒྱ་མིའི་ཕུགས་རྒྱང་གི་དམིགས་ཡུལ་དེ་ག་རེ་ཟེར་ལབ་ན་མི་རིགས་རྩ་མེད་བཏང་ཡག་གི་དམིགས་ཡུལ་རེད། དེ་རྒྱ་མིས་ཤེས་ཀྱི་ཡོད་རེད། རྒྱ་མིས་ཧ་ལས་པའི་ང་ཚོའི་བོད་པའི་གཏམ་དཔེ་ནང་ལ་དེ་འདྲ་ཅིག་ཡོད་རེད་བ། ཨ་མདོ་ཚོའི་གཏམ་དཔེ་ནང་ལ་རྒྱབ་ལོག་ཁུག་པ་18ཟེར་ཅིག་ད་དངོས་གནས་དྲང་གནས་རྒྱ་མིས་དཔེ་དེ་ཕུགས་རྒྱང་རིང་པོའི་ཐབས་ཇུས་ཅིག་གཡོ་སྒྱུ་ཅིག་བཤམས་ཀྱི་ཡོད་རེད། མི་རིགས་རྩ་མེད་བཏང་ཡ་ལ་ཁོས་དཔེ་དེ་མི་རིགས་བསད་ནས་རྩ་མེད་བཏང་ཐུབ་ཀྱི་མ་རེད་བ། བོད་མི་ས་ཡ་དྲུག་ད་མི་རིགས་རྩ་མེད་བཏང་ཡ་ཐབས་ཤེས་ཡག་ཤོས་དེ་ག་རེ་རེད། རིག་གཞུང་དེ་ཉམས་པ་བཏང་དགོས་རེད། རིག་གཞུང་དེ་ཉམས་པ་བཏང་ཡ་ལ་རིག་གཞུང་ཟེར་ཡ་དེ་སྤྱིར་བཏང་གི་འདི་འདྲ་ཅིག་ལ་གོ་གི་ཡོད་རེད་བ། ད་བསམ་བློ་བཏང་སྟངས་ཅིག་དང་འཇིག་རྟེན་ལ་འགྲེལ་བཤད་རྒྱག་སྟངས་འཚོ་བ་རོལ་སྟངས་ཅིག་ལ་རིག་གཞུང་གོ་གི་ཡོད་དུས་དེ་མེད་ཡ་བཟོ་ཐུབ་ཀྱི་མ་རེད། ད་ ད་དེའི་རྩ་བ་དེ་ག་པར་ཐུག་ཡ་ཁོ་ཚོས་ཧ་གོ་གི་ཡོད་རེད། སྐད་ཡིག་རེད་ཤག་བོད་མི་རིགས་ཀྱི་སྐད་ཡིག་དེ་མེད་པ་ཆགས་ཡིན་ན་ཨ་ནི་རིག་གཞུང་དེ་ཉམས་འགྲོ་གི་འདུག་རིག་གཞུང་དེ་མེད་ཡིན་ན་ཉི་མ་གཅིག་ལ་བོད་རིགས་ཟེར་ཡ་དེ་མེད་ཡ་ཆགས་ཀྱི་རེད། ད་རྒྱ་མིས་དཔེར་ན་མན་ཇུ་ནང་བཞིན་ཆགས་འགྲོ་གི་ཡོད་པ་དེ་གཞི་ནས་མི་རིགས་རྩ་མེད་བཏང་ཡ་གི་སྲིད་ཇུས་ཅིག་བཤམས་བསྡད་ཡོད་རེད་བསམ་གི་འདུག་དེ་ཡིན་ཙང་ད་དེ་གཉིས་གནད་འགག་དེ་ཆགས་བསྡད་ཡོད་རེད་བ། རྒྱ་ནག་གཞུང་གིས་ཕ་གིའི་སྐད་ཡིག་དེ་མེད་པ་བཟོ་ཡོད་དུས་རྒྱལ་བ་རིན་པོ་ཆེས་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་གསུང་གི་ཡོད་དུས། ད་དེ་གནད་འགག་དེ་ཆགས་བསྡད་ཡོད་རེད་བསམ་གི་འདུག་ད་ཡིན་ནའང་རྒྱ་ནག་གཞུང་གི་བྱེད་སྟངས་དེ་ཐབས་ཇུས་ཀྱི་བྱེད་སྟངས་ཡིན་ཙང་ལམ་སང་ཅིག་ཚང་མ་མེད་ཡ་བཟོ་ཐུབ་ཀྱི་ཡོད་མ་རེད། ད་ཁོ་སྲིད་ཇུས་དང་རྒྱ་ནག་གཞུང་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་སྲིད་ཇུས་དེ་ཚོའི་ནང་ལ་ཡང་སྙིང་རྗེ་བོ་ཞེ་པོ་ཅིག་བྲིས་ཡོད་རེད་བ། ལག་བསྟར་ད་ཆ་ཚང་བྱེད་ཐུབ་ཀྱི་ཡོད་མ་རེད་དེ། དེ་འདྲ་ཡིན་པ་ཡིན་དུས་ད་བོད་ནང་ནས་ཡིན་པ་ཡིན་ན་འདས་པའི་ལོ་ཁ་ཤས་ཅིག་གི་ནང་ལ་ཡང་སློབ་གྲྭ་ཆེན་མོ་རེད། ད་ནང་བཞིན་གྱི་ཅིག་སློབ་གསོ་དང་ཤེས་ཡོན་གྱི་ལས་ཀ་བྱེད་མཁན་དེ་ཚོའི་ངོས་ནས་ཅིག་བོད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཡ་གི་ལས་འགུལ་ཁྲིམས་དང་མཐུན་པའི་ཐོག་ནས་མང་པོ་ཅིག་སྤེལ་སོང་བ། ད་དེ་ཚོ་གནད་འགག་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ད་ནུབ་ཕྱོགས་ནས་དེ་གསུང་ཡ་དེ་ང་ཚོས་ཅིག་ནུབ་ཕྱོགས་ལ་ཡོད་པའི་མི་རབས་གསར་པ་དེ་ཚོས་སོ་སོའི་སྐད་ཡིག་ཤེས་དགོས་ཡ་དེ་གལ་ཆེན་པོ་དེ་གནད་འགག་ག་རེ་མཐོང་དགོས་ཟེར་ན། སྐད་ཡིག་དེ་ཉམས་པ་ཡིན་ན་མི་རིགས་ཀྱི་ཅིག་གཤིས་ཀ་དང་ངོ་བོ་དེ་བརླག་འགྲོ་ཡ་ད་དེ་ཉེན་ཁ་ཆེན་པོ་ཅིག་ཕལ་ཆེར་གཟིགས་ཡོད་རེད་བསམ་གི། ལགས། ད་དེ་ནས་ཅིག་ད་བོད་སིལ་བུ་ཆགས་པའི་ཟེར་ན་ར་གང་ཞིག་ར། ད་གང་ལྟར་བོད་ལ་ནང་པའི་ཆོས་ཅིག་དར་བའི་རྗེས་ལ་བོད་པས་རྒྱ་གར་བ་ཆགས་ཚར། རྒྱ་གར་འཕགས་པའི་ཡུལ་ཟེར་བའི་དེ་ཚ་ལག་པ་ཐལ་མོ་སྦྱར་བྱས་དེ་འདྲ་བྱས་པ་ཅིག་མ་གཏོགས་རྒྱ་གར་བས་ཚུར་བོད་པ་བས་དེ་ཆགས་ཚར་བ་ར་དེ་འདྲ་ཅིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ད་ཉེ་བའི་ལོ་མང་པོ་ལོ་ཤས་ཅིག་ནས་ང་ཚོ་བས་དེ་ཅིག་བལྟས་ཡོང་དུས། རྒྱ་གར་བའི་ནང་ན་བས་དེ་ཅིག་རྒྱལ་བ་རིན་པོ་ཆེ་དད་པ་བྱེད་མཁན། རྒྱལ་བ་རིན་པོ་ཆེ་བས་དེ་གསུང་ཆོས་ཞུ་མཁན། ད་ག་ནང་བཞིན་གྱི་རྒྱ་གར་གྱི་ཤེས་ཡོན་ཅན། རྒྱ་གར་གྱི་ཚོང་པའི་བས་དེ་སྡེ་ཚན། རྒྱ་གར་བའི་ནང་ན་བས་དེ་ཁོ་རང་ཚོ་ཆོས་རིག་པའི་བས་དེ་སྦྱིན་སྲེག་ར་དེ་འདྲ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཞབས་རིམ་སྒྲུབ་ཡ་དེ་འདྲ་མང་པོ་ཅིག་བྱེད་ཀྱི་འདུག་ད་འདི་ཚོ་རྒྱ་གར་གྱི་ནང་ན་ཅིག་རྒྱ་གར་གྱི་ནང་པ། ད་ག་ནང་བཞིན་གྱི་རྒྱ་གར་གྱི་ནང་ན་ཅིག་རྒྱལ་བ་རིན་པོ་ཆེ་དད་པ་དང་ཞུ་མཁན་ཇེ་མང་འགྲོ་གི་ད་ཅིག་རྒྱ་གར་གྱི་ནང་ན་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ལོ་མང་པོ་ཅིག་བཞུགས་ཡོད་རེད། ད་ཅིག་ད་ལྟ་བར་དུ་བྱུང་མ་མྱོང་ཅིག་ད་རྒྱ་གར་ནང་བྱུང་ཡོང་གི་མི་འདུག་གས། ད་ག་རང་རེད་ཤག་ད་གསལ་པོ་རེད། དེ་རྒྱ་གར་གྱི་རྒྱལ་བ་རིན་པོ་ཆེ་གི་ད་རིན་ཐང་དེ་ཕལ་ཆེར་ཧ་གོ་གི་ཡོང་གི་འདུག་ད་ངོ་མ་དང་པོ་ང་ཚོ་སྐྱབས་བཅོལ་ལ་ཡོང་བའི་སྐབས་དང་བཙན་བྱོལ་གྱི་དུས་ཡུན་རིང་པོ་ཅིག་གི་ནང་ལ་ཡང་ཕལ་ཆེར་རྒྱ་གར་མི་རིགས་ཁོ་རང་ཚོ་ཡང་ཕལ་ཆེར་གཉིད་སད་ཡོད་མ་རེད་བསམ་གྱི་འདུག་ད་འདས་པའི་ལོ་ཕལ་ཆེར་15། ད་རང་ཡིན་ན་20། དེ་འདྲའི་ཅིག་གི་ནང་ལ་ལྷག་པར་དུ་ད་འདས་པའི་ལོ་10འི་ནང་ལ་ཡང་རྒྱ་གར་མི་རིགས་ཀྱི་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་དང་བརྩི་མཐོང་ཧ་ཅང་གི་ཤུགས་ཆེ་རུ་ཕྱིན་ཤག་དེ་གསལ་པོ་ཞེ་པོ་ཅིག་རེད། ང་ཚོ་ད་ཕར་ན་ཡར་མར་དེ་འདྲའི་རྒྱལ་བ་རིན་པོ་ཆེ་ཆིབས་ཞབས་ལ་བཅར་བསྡད་པའི་སྐབས་ལ་ཡིན་པ་ཡིན་ན། ད་ཕལ་ཆེར་ཅིག་འགྲོ་ཡི་གནམ་གྲུ་དེ་འདྲའི་ཅིག་གི་ནང་ལ་ཡང་ཕེབས་པ་ཡིན་ན། ཧ་ལམ་ད་མ་སོང་ན་ད་རྦད་དེ་གནམ་གྲུ་ཕལ་ཆེར་ཆུ་ཚོད་2-3ཅིག་ལ་འགྲོ་དགོས་ན། དེའི་རིང་དེ་གནམ་གྲུའི་ནང་ལ་ཡོད་པའི་རྒྱ་གར་གྱི་མི་དེ་ཚོ་རྒྱལ་བ་རིན་པོ་ཆེ་གི་མདུན་ལ་བཅར། ཨ་ནི་ཅིག་བྱིན་རླབས་ཞུ་ཡ། ད་ཕྱག་ཕུལ་ཡ། ཨ་ནི་མཚན་རྟགས་ཞུ་ཡ། ད་དེ་འདྲའི་བྱས་ནས་ད་ཞེ་ས་ང་ཚོས་ཞེ་ས་མ་ཞུས་ན་རྦད་དེ་ད་སྐུ་མདུན་ལ་རྦད་ཐུགས་སུན་ཞེ་པོ་ཅིག་ད་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གནང་སྟངས་དེ་ད་ནམ་རྒྱུན་ནས་ང་ཚོ་དེ་ཅིག་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་རྒྱལ་སྲས་བྱང་ཆུབ་སེམས་དཔའི་གནང་སྟངས་རང་རེད། རྦད་དེ་སུ་ཡིན་ན་འདོད་པ་སྐོང་ཡ་དེ་གནང་བསྡད་ཀྱི་འདུག་དེའི་ཐོག་ནས་གསལ་པོ་ཅིག་མཐོང་གི་འདུག་དེ་ནས་ལྷག་པར་དུ་དེ་རེད་བསམ་གྱི་འདུག་ད་རྒྱ་གར་གྱི་ཤེས་ཡོན་པའི་སྡེ་དང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་སྤྱི་ཚོགས་མཐོ་རིམ་གྱི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་རིན་ཐང་དེ་གསལ་པོ་ཅིག་ཁོ་རང་ཚོས་ངོས་ཟིན་གྱི་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡིན་པ་ཡིན་ན་དུས་དུས་སུ་རྒྱ་གར་ལ་ངོ་སྤྲོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། ད་ལྟ་བར་དུ་ང་ཚོའི་བོད་ལ་ཡོད་པའི་ཨ་ནི་ཅིག་རིན་ཐང་གི་ལྟ་བ་ཟེར་ན་མི་འདུག་ནང་པའི་ཆོས་ཀྱི་ལྟ་གྲུབ་དེ་ཁྱེད་རང་ཚོ་རྒྱ་གར་ནས་བྱུང་བ་རེད་ད། རྒྱ་གར་ཡིན་པ་མ་ཟད་རྒྱ་གར་གྱི་ནཱ་ལེནྡྲ། ནཱ་ལེནྡྲའི་གི་ལྟ་གྲུབ་དེ་ད་ཡོངས་སུ་རྫོགས་པ་མ་ཉམས་པ་ཆ་ཚང་བ་ཅིག་ད་ལྟ་གངས་ཅན་བོད་པ་ཨ་ནི་བོད་པའི་ལྷག་པར་དུ་བོད་པའི་ཆོས་བོད་པའི་སྐད་ཡིག་ནང་ལ་ཡ་རྦད་དེ་མ་ཉམས་པ་ཉར་བསྡད་ཡོད། དེ་དངོས་གནས་བྱས་ན་ད་ང་ཚོ་དགེ་རྒན་ཁྱེད་རང་ཚོ་རྒྱ་གར་རེད་ཟེར། ཡིན་ན་ད་ལྟ་དགེ་རྒན་ལས་པའི་དགེ་ཕྲུག་དྲག་ག་ཆགས་བསྡད་ཡོད་ཟེར་ཡ་གི་མགྱོགས་དང་མ་སོང་ན་མཉམ་དུ་དེ་འདྲ་བྱས་ནས་གསུངས་ཡོང་དུས། ད་རྒྱ་གར་ལ་ཕལ་ཆེར་ད་ངོ་འཕྲོད་པ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། འདས་པའི་ལོ་ཁ་ཤས་ཅིག་གི་ནང་ལ་དཔེར་ན་རྒྱ་གར་གྱི་ནང་པ་དེ་ཚོས་ལོ་རེ་བཞིན་དུ་རྒྱལ་བ་རིན་པོ་ཆེ་ལ་ཡང་གསུང་ཆོས་ཞུ་ཡ། ད་ནང་བཞིན་གྱི་ད་རྒྱ་གར་གྱི་ཕྱི་རོལ་པ་དེ་ཚོ་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གཙོ་བོ་ཅིག་ནང་པ་གཅིག་པོ་ཅིག་རྩ་ཆེན་པོ་ཡིན་པ་ཅིག་གི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཕྱག་ལས་གནང་པ་མ་ཡིན་པ། ཨ་ནི་ཅིག་ད་ལྟ་ངས་གོང་དུ་ཞུས་པ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་གསུམ་ཟེར་ཡ་དེའི་ནང་ལ་ཡ་དམ་བཅའ་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ། དེའི་ནང་ནས་ཆོས་ལུགས་མཐུན་སྒྲིལ་ནང་ནས་ད་རྒྱ་གར་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དང་མ་འདྲ་བའི་ཆོས་ལུགས་ཆེ་ཁག་ཡོངས་རྫོགས་ཡོད་ས་ཡོད་པ་ཙམ་དུ་མ་ཟད་ཡོངས་རྫོགས་ཅིག་ལོ་སྟོང་ཕྲག་རིང་ལ་ཡ་ཨ་ནི་ཆོས་ལུགས་ཁག་མཐུན་སྒྲིལ་བྱས་ནས་གནས་བསྡད་ས་གི་རྒྱལ་ཁབ་དེ་འདྲའི་གི་ད་དངོས་གནས་དྲང་གནས་འཕགས་པའི་ཡུལ་ཅིག་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གི་ངོ་སྤྲོད་གནང་། ཨ་ནི་ཆོས་ལུགས་ཁག་ལ་ཡ་ད་འབྲེལ་བ་གནང་། ཨ་ནི་ག་རེ་ཟེར་དགོས་རེད། ཅིག་མཐུན་སྒྲིལ་གི་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཡོང་དུས་ཆོས་ལུགས་ཁག་གི་གཞན་དག་གི་དབུ་ཁྲིད་དེ་ཚོ་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ནོར་བུ་ཅིག་ཡིན་པ། ཨ་ནི་རྒྱ་གར་གཞུང་གི་རྒྱ་གར་ལ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡ་ཁོ་རང་ཚོ་རྒྱ་གར་ལ་མཚོན་པ་ཡིན་ན་དེ་རྩ་ཆེན་པོ་ཅིག་ཡིན་པ་ལ་ཏན་ཏན་ངོས་འཛིན་ཡོང་གི་ཡོད་རེད་བསམ་གྱི་འདུག། དུས་རབས་20པའི་ནང་ང་དཔེ་དེ་ཅིག་ད་སློབ་གསོ་སྤྲད་སྟངས་དེ་མང་པོ་ཅིག་ནོར་འདུག། དཔེ་དེ་ཆ་སྙོམས་པོ་ཞེ་པོ་ཅིག་ཡོང་གི་མི་འདུག། ད་དུས་རབས་21པ་དེ་ད་ཤེས་ཡོན་དང་ཧ་ལས་པའི་ཅིག་ཆ་སྙོམས་པོ་ཅིག་ར་ཅིག་དུས་རབས་20ནང་མ་བྱུང་བ་ཅིག་ཁ་གསབ་ཅིག་དགོས་ཀྱི་འདུག་ཟེར་དེ་ནན་པོ་ཅིག་གསུངས་སོང་། དེ་ག་རེ་ག་རེ་གི་ཆ་ནས་ཆ་མཉམ་བྱུང་མ་སོང་། དེ་ནི་ག་རེ་ག་རེ་ཅིག་མེད་པ་ཅིག་ཁ་གསབ་གནང་དགོས་ཀྱི་འདུག་དེ་གསུང་གི་ཡོད་རེད། ད་དེ་རེད། རྒྱལ་བ་རིན་པོ་ཆེ་གིས་ད་དུས་རབས་20པའི་ནང་ལ་ཡ། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ཚན་རིག་དང་ཕྱི་དངོས་པོ་ཡར་རྒྱས་དེ་ད་ཧ་ལས་པ་ཅིག་ཕྱིན་པ་རེད་བ། ཨ་ནི་ཚན་རིག་ཡར་རྒྱས་ཕྱིན་པ་དེ་ང་ཚོའི་འགྲོ་བ་མི་ལ་ཡ་ཕན་ཐོགས་ཞེ་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ཕར་ཞིབ་ཚགས་པོ་བྱས་ནས་ཅིག་བལྟས་ཡོང་དུས་དུས་རབས་20འི་ནང་ལ་ཡ་སློབ་གསོ་དང་། ད་ང་ཚོ་བོད་ནང་ལ་སློབ་གསོ་ཟེར་གྱི་ཡོད་རེད་བ། བཙན་བྱོལ་ནང་ལ་ཤེས་ཡོན་སྤྲད་སྟངས་དེ་ཏོག་ཙམ་ནོར་བསྡད་ཡོད་པ། ནོར་ཡ་དེ་ག་རེ་ཟེར་ལབ་ན་ད་ནོར་ཟེར་ན་མི་འདུག། ཤུགས་ཆེ་ཡ་དེ་ཕྱི་དངོས་པོ་ཡར་རྒྱས་ཀྱི་ཤེས་ཡོན་བཏང་ཡ་མ་གཏོགས་ནང་སེམས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ནང་བསམ་བློ་ཡར་རྒྱས་བཏང་ཡ་གི་ཨ་ནི་ཤེས་ཡོན་དེ་སྣང་ཆུང་བྱས། ཨ་ནི་འཐུས་ཤོར་ཕྱིན་པ་ཅིག་ཏན་ཏན་དགོངས་ཀྱི་ཡོད་རེད། དེ་དགོངས་ནས་དུས་རབས་20པའི་ནང་ལ་ཚན་རིག་དང་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ཏུ་དུས་རབས་20པ་དེ་རྦད་དེ་དམག་འཁྲུག་དང་ཨ་ནི་རྙོག་འཛིང་ཆེ་བའི་དུས་རབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་ཐུགས་རེ་དེ་དུས་རབས་21པ་དེ་ང་ཚོས་དུས་རབས་21པའི་མགོ་ལ་ཡ་ཤུགས་ཅིག་བརྒྱབ་པ་ཡིན་ན། གལ་སྲིད་ཤེས་ཡོན་དང་སློབ་གསོ་སྤྲད་སྟངས་དེ་འགྱུར་བ་ཅིག་བཏང་ནས་ཕྱི་དངོས་པོ་ཤེས་ཡོན་དང་ཡར་རྒྱས་ཙམ་མ་ཡིན་པ། ནང་བསམ་བློ་ཡར་ག་རེ་ཟེར་དགོས་རེད། བསམ་བློ་ཡར་རྒྱས་དང་གོང་འཕེལ་ཅིག་བཏང་པ་ཡིན་ན་གཅིག་བྱས་ན་དུས་རབས་21པའི་སྨད་ལ་ཡ་འཛམ་གླིང་འདི་ཞི་བདེ་དང་དངོས་གནས་བདེ་སྐྱིད་ལྡན་པ་ཅིག་ཡོང་ཡག་གི་རེ་བ་འདུག་བསམ་ནས་རེ་བ་དེ་བརྒྱ་ཆ་100་རྒྱལ་བ་རིན་པོ་ཆེས་དགོངས་བསྡད་ཡོད་རེད། དེ་ཡང་རྒྱུ་མཚན་ཡོད་པ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་རྦད་དེ་ཡ་རབས། སྤྱོད་བཟང་། ཨ་ནི་བྱམས་བརྩེ་ལྡན་པ་ཡིན་པ་ཚན་རིག་པའི་ཐོག་ནས་ར་སྤྲོད་ཡོང་གི་ཡོད་པ། ཨ་ནི་ང་ཚོའི་ནང་པའི་ཆོས་ཀྱི་ཐོག་ནས་ད་ག་ནང་བཤད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་ཡིན་པ་ཡིན་ན་ད་རིག་གཞུང་ཕྱུག་པོ་ཡོད་པའི་རྒྱལ་ཁབ་ཅིག་རེད། རྒྱ་ནག་གི་དཔེར་ན་ཁུང་ཙི་གི་ལྟ་གྲུབ་ཀྱི་ནང་ཡིག་འབྲུ་གསུམ་གྱི་གཏམ་ག་རེ་ཟེར་དགོས། བསྟན་བཅོས་དེ་ཚོའི་ནང་ལ་ཡང་མིའི་ལྷན་སྐྱེས་ཀྱི་གཤིས་ཀ་དེ་རྦད་དེ་བྱམས་བརྩེ་ལྡན་པ་ཡིན་པ་དེ་འདྲ་བཤད་ཡོང་དུས་མང་པོ་ཅིག་ར་འཕྲོད་ཀྱི་ཡོད་རེད། དེའི་ཐོག་ནས་ད་ཕྱག་ལས་མང་པོ་ཅིག་ཐུགས་རེ་ཆེན་པོ་ཅིག་གནང་གི་ཡོད་རེད། ཕྱག་ལས་མང་པོ་ཅིག་གནང་ཡ་འགོ་བཙུགས་བསྡད་ཡོད་རེད། འགོ་བཙུགས་ནས་ད་ལྟ་དཔེར་ན་ད་ནུབ་ཕྱོགས་ཀྱི་ནང་ལ་ཡིན་ན་ཨ་རིའི་ནང་དུ་བ་ཡིན་པ་ཡིན་ན་ད་ཨེ་མོ་རི་ད་མཐོ་སློབ། ད་ག་ནང་བཞིན་སི་ཊན་ཕོཌ་མཐོ་སློབ། ད་དེ་འདྲའི་མཐོ་སློབ་ཆེན་པོ་མང་པོ་ཅིག་གི་དེའི་ཐོག་ལ་ཡ་དོ་སྣང་ཞེ་པོ་ཅིག་སླེབས་ནས། ཨ་ནི་མ་འོངས་པ་ད་སློབ་གསོ་དང་ཤེས་ཡོན་སྤེལ་སྟངས་ཀྱི་ཐོག་ལ་ཡ་ད་ཉམས་ཞིབ་དང་འཆར་གཞི་བང་སྒྲིག་གི་ཡོད་པ་དེ་གསལ་པོ་རེད། རྒྱ་ནག་ནང་ལ་ཡ་མཐོ་སློབ་ཁག་ཆེན་པོ་ཕལ་ཆེར་བཅུ་གྲངས་ཅིག་མཉམ་འབྲེལ་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་རིན་ཐང་ཡོད་པ་རྟོགས་ནས། ད་གཞི་ནས་དེའི་ཐོག་ལ་ཡ་འཆར་གཞི་བང་སྒྲིག་ཡ་ཅིག་འགོ་བཙུགས་སོང་། དེ་བྱས་ནས་ངས་ཁྱེད་རང་ལ་སྒྲུང་ནང་བཞིན་ཅིག་བཤད་དགོས། རྒྱ་མིའི་ད་ལྟ་མཁས་པ་ཅིག་ད་རྒྱ་མིའི་མཁས་པ་རེད། ཧ་ཅང་གི་མཁས་པ། ད་ང་ཚོས་ག་རེ་ཟེར་དགོས་རེད། མཁས་དབང་དེ་འདྲ་རེད། མཁས་དབང་ཡིན་པ། ཨ་ནི་རྒྱ་ནག་གཞུང་གི་ག་རེ་ཟེར་དགོས་རེད། ཅིག་ཕྱི་རྒྱལ་གྱི་ད་ག་རེ་ཟེར་དགོས་རེད། བརྙན་འཕྲིན་དེ་ཚོའི་ནང་ལ་ཡ་རྒྱ་ནག་གཞུང་གི་ཚབ་བྱས་ནས་རྦད་དེ་བཤད་ཐུབ་མཁན་གྱི་དེ་འདྲའི་གི་དབྱིན་ཇི་ཡག་པོ་ཅན་གྱི་དེ་འདྲའི་གི་མཁས་པ་ཅིག་ཡོད་རེད། དེ་མཁས་པ་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞིག་ཞུས་སོང་། མཇལ་ཁ་ཞུས་པའི་སྐབས་ལ་ཡ་སྤྱི་ཡོངས་ཀྱི་ད་གནས་ཚུལ་མང་པོ་ཅིག་བཀའ་མོལ་གནང་ཚར་ནས། མཇལ་ཁ་གྲུབ་པའི་སྐབས་ལ་ཡ་རྒྱ་གར་ནས་རེད། ལྡི་ལི་ནས། ཨ་ནི་རྒྱ་གར་གྱི་མཐོ་སློབ་ཁག་གི་ཨ་ནི་མཁས་པ་དེ་ཚོ་ད་ལྟ་གོང་དུ་ཞུས་པའི་ཨ་ནི་གནད་དོན་དེའི་ཐོག་ལ་ཡ་བགྲོ་གླེང་གི་ཚོགས་འདུ་ཅིག་ཡོད་རེད། དེ་སྐུ་མདུན་མར་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་དུས་སྐུ་མདུན་ཁྱེད་རང་དབྱིན་ཇི་ཤེས་ཀྱི་འདུག་ཅིག་ཕེབས་ཤིག་ཕེབས་ན་གསུངས་སོང་། དེ་ནས་རྒྱ་ནག་གི་མཁས་པ་དེ་མཉམ་དུ་མཉམ་ཞུགས་བྱས་ནས་ཕལ་ཆེར་བགྲོ་གླེང་དེ་ཆུ་ཚོད་2་ཙམ་འདུག་ཁོ་ཆུ་ཚོད་1་ཙམ་བསྡད་སོང་། ཆུ་ཚོད་1་བསྡད་ནས་ང་གཉིས་མར་ཐོན་ནས་ངས་ཁོ་རང་མར་ཕེབས་སྐྱེལ་ཞུས་དུས་ཁོ་དེ་ཟེར་གྱི་འདུག་ད་ལྟ་ང་རྒྱལ་བ་རིན་པོ་ཆེ་མཇལ་ནས་སྐད་ཆ་བཤད་ཡ་དེ་མང་ཆེ་ཤོས་རྒྱ་བོད་གཉིས་ཀྱི་གནད་དོན་དང་། ད་བོད་ཀྱི་གནད་དོན་དང་རྒྱལ་བ་རིན་པོ་ཆེ་གི་ཅིག་བོད་ཀྱི་གནད་དོན་སེལ་ཡག་གི་ད་དགོངས་གཞི་ག་འདྲ་ཡིན་མིན་དེ་གསུངས་སོང་ཨ། ད་མར་ཡོང་ནས་རྒྱ་གར་གྱི་མཁས་པ་དེ་ཚོ་མཉམ་དུ་སྐུ་མདུན་བཀའ་མོལ་གནང་ཡ་དེ་འཛམ་གླིང་འགྱུར་བ་བཏང་ཡག་གི་འཆར་གཞི་རེད་འདུག་ཨ། དེ་ལས་སླ་བོ་རྩ་བ་རང་ནས་མ་རེད་ད། རྒྱལ་བ་རིན་པོ་ཆེ་གི་བོད་དོན་དང་དེའི་དོན་དག་ཆུང་ཆུང་ཅིག་རེད། རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་འགྱུར་བ་བཏང་ཡག་གི་བསམ་བློ་བཏང་དེ་བཞག་ཁོ་རང་གི་དཔེ་དེ་ཧང་སང་ནས་སྐད་ཆ་དེ་བཤད་གི་འདུག་ཨ། བྱས་ཙང་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་རེད། འཛམ་བུ་གླིང་མ་འོངས་པ་ལ་དངོས་གནས་དྲང་གནས་ཞི་བདེ་ལྡན་པའི་འཛམ་གླིང་ཅིག་ཡོང་དགོས་ཀྱི་ཡོད་ན། ཨ་ནི་ཤེས་ཡོན་དང་སློབ་གསོ་སྤྲད་སྟངས་ཀྱི་ཐོག་ནས་ནང་བསམ་བློ་ཨ་ནི་ག་རེ་ཟེར་དགོས། རིན་ཐང་དེ་ཡར་རྒྱས་བཏང་ཡ་དང་གོང་འཕེལ་བཏང་ཡ་དེ་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་གསུང་ཡ་དེ་ཕལ་ཆེར་དེ་རེད་ཤག་ལགས། ལགས་སོ། ད་ང་དྲི་བ་མཐའ་མ་དེ་ཡིན། དེ་ནི་ད་ཅི་ད་རྒྱལ་བ་སྐུ་ཕྲེང་དང་པོ་ནས་13་བར་དུ་ ཏཱ་ལའི་བླ་མ་དེ་ང་ཚོ་བོད་པ་རང་གི་ཡིན་ཟེར་ན་ཧམ་པ་འགྲོ་གི་མ་རེད། ཏན་ཏན་བོད་པ་རང་། ད་རྒྱལ་བ་སྐུ་ཕྲེང་14་པ་འདི་བོད་པའི་ཏཱ་ལའི་བླ་མ་ཡིན་ཟེར་ན་ཧ་ལམ་ད་མ་འགྲིག་པ་བཟོ་འདྲ་ཅིག་ཆགས་འདུག་བསམ་གི། ཅིག་འཛམ་གླིང་སྤྱི་ཡོངས་ཀྱི་ཏཱ་ལའི་བླ་མ་བཟོ་འདྲ་ཅིག་ཆགས། བོད་པ་ཚོ་དངོས་གནས་ནས་གཟི་བརྗིད་ཅིག་རེད། ལྷག་པར་དུ་ཅིག་ད་འཛམ་གླིང་ཤར་ནུབ་གཉིས་ཀྱི་བསྡུར་ཡོང་ན་ནུབ་ཕྱོགས་ཀྱི་རིག་གནས་དེ་གི་ཤར་ཕྱོགས་ཀྱི་དཔེ་དེ་ནད་མེད་ཡོང་བའི་སྐབས་འདི་འདྲ་འདྲ་ཅིག་ཡ། ཤར་ཕྱོགས་ཀྱི་རིག་གནས་དེའི་ནང་ནས་ཅིག་བོད་པ་གི་རིག་གནས་འདི་ནུབ་ཕྱོགས་ཀྱི་སྤེལ་ཐུབ་པ་འདི་ཚོ་ཡང་བོད་པ་ཚོ་ད་ལྟའི་གནས་སྟངས་ཅིག་ཐབས་སྡུག་པོ་འདི་འདྲ་ཅིག་གི་འོག་ནས་ཡང་ཕྱོགས་དེ་ནས་བལྟས་ན་ཅིག་བོད་པ་ཚོ་ཅིག་ང་ཚོ་དཔེ་དེ་སྐྱོ་བོ་རང་མ་རེད་ཨ་བསམ་བསམ་དེ་འདྲ་ཅིག་མ་རེད་པས། དེ་ང་དེ་བསམ་ཡོང་གི་འདུག་ང་ཚོ་བོད་པ་དེ་ཚོས་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་ང་ཚོ་གཟི་བརྗིད་ཅིག་ཡོད་རེད། ང་ཚོ་སྤོབས་པ་ཅིག་ཡོད་རེད། ངས་རྒྱ་མི་དེ་ཚོ་ལ་དེ་འདྲས་ཅིག་དེ་འདྲས་བཤད་གི་ཡོད། ང་ཅིག་ལས་ཀའི་ངོ་བོའི་ཆ་ནས་དུས་དུས་སུ་རྒྱ་མི་མཁས་པ་དང་ཤེས་ཡོན་ཅན་དང་རྩོམ་པ་པོ་མང་པོ་ཐུག་པའི་སྐབས་ལ་ཡང་ངས་དེ་འདྲས་ཐེངས་མ་གཅིག་ལ་ང་རྒྱ་མི་མཁས་པ་མང་པོ་ཅིག་དང་མཉམ་དུ་བགྲོ་གླེང་བྱེད་པའི་སྐབས་ལ་ངས་དེ་ཞུས་པ་ཡིན། ང་ཚོ་ཧ་གོ་དགོས་ཡ་གཅིག་ལ་ཡ། ནུབ་ཕྱོགས་ཀྱི་ཨ་ནི་ཤར་ཕྱོགས་ལ་ཡ་མཐོང་བྱ་ཡ་དང་། ལྷག་པར་དུ་ཤར་ཕྱོགས་ཀྱི་རིག་གཞུང་ལ་ཡ་གདེང་འཇོག་ཐོབ་པ་དེ་རྒྱལ་བ་སྐུ་ཕྲེང་14་པའི་བཀའ་དྲིན་རེད་ད། དེ་ཁོ་ཚོས་ག་རེ་རེད་ཟེར་གི་འདུག་ངས་རྒྱ་མི་ཡིན་ན་ལྷག་པར་དུ་ཚོར་བ་དེ་ཡོད་རེད། རྒྱ་མི་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་རྒྱ་མི་ལ་ནུབ་ཕྱོགས་ཀྱི་ཅིག་བཙན་འཛུལ་བྱེད་ཡ་ད་དེ་འདྲས་བྱས་ནས་རྒྱ་མི་ཁོ་རང་ཚོའི་སེམས་ནང་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ནུབ་ཕྱོགས་ཀྱི་རྒྱ་མི་ལ་བཤད་སྟངས་ཅིག་ཡོད་རེད། ད་ག་རེ་ཟེར་དགོས་རེད། ཤར་ཕྱོགས་ཀྱི་ཨ་ནི་ནད་པ་ཟེར་ཡ་འདྲ་བོ་ཅིག་东亚病夫ཟེར་ནས་རྒྱ་མི་སྐད་ཀྱི་ནང་ལ་དེ་འདྲ་ཅིག་ལབ་དེ་ནུབ་ཕྱོགས་ཀྱི་རྟགས་རེད། ད་རྒྱ་ནག་ལ་ཞེ་པོ་ཅིག་མཐོང་ཆུང་བྱེད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ཤར་ཕྱོགས་ཀྱི་རིག་གཞུང་ཟེར་ན་མི་འདུག་ལྷག་པར་དུ་རྒྱ་གར་གྱི་དཔལ་ཡོན་ཟེར་དགོས་རེད་བ། ད་དཔལ་ནཱ་ལེནྡྲ་གི་ལྟ་གྲུབ་ཀྱིས་གཙོས་པའི་ད་རྒྱ་གར་གྱི་དཔལ་ཡོན་དེ་ནུབ་ཕྱོགས་ལ་ངོ་སྤྲོད་བྱས་རེད། ངོ་སྤྲོད་བྱས་པ་ཙམ་དུ་མ་ཟད་ནུབ་ཕྱོགས་ཀྱི་ཤེས་ཡོན་ཅན་དང་མཁས་པ་མང་པོ་ཅིག་ད་ཧང་སངས་ནས། ད་དེ་ལ་དཔེ་དེ་གདེང་འཇོག་དང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་བྱེད་ཡ་དང་ཆེ་མཐོང་བྱེད་ཡ་དེ་གཙོ་ཆེ་ཤོས་ཅིག་རྒྱལ་བ་རིན་པོ་ཆེ་གི་ཤེས་ཡོན་དང་རྒྱལ་བ་རིན་པོ་ཆེ་གི་གསུང་དེ་ལ་ཡང་ངོ་མཚར་གི་ཡོད་རེད་བ། ང་ཚོ་ཅིག་བོད་པའི་ཆོས་ཀྱི་ནང་ལ་གསུང་ཡ་ཡོད་རེད། ད་མཛད་པ་ཀུན་གྱི་ནང་གི་མཛད་པ་གཙོ་བོ་དེ་ད་གསུང་གི་མཛད་པ་ཡིན་ཟེར་གི་ཡོད་ནང་བཞིན། ད་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ནང་ནས་ཤར་ཕྱོགས་ཀྱི་རིག་གཞུང་ཟེར་ན་མི་འདུག་རྒྱ་གར་གྱི་དཔེ་དེ་ད་ནང་པའི་ལྟ་གྲུབ་ཟེར་ན་མི་འདུག་དཔལ་ནཱ་ལེནྡྲ་གི་དཔེ་དེ་མཁས་པ་དེ་ཚོའི་ལྟ་གྲུབ་དེ་ཚོ་མར་ངོ་སྤྲོད་ཅིག་བྱས་ཡོང་དུས་ད་ནུབ་ཕྱོགས་ཀྱི་དངོས་གནས་དྲང་གནས་གདེང་འཇོག་དང་ཨ་ནི་ཆ་འཇོག་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་དང་ཆབས་ཅིག་ཏུ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ནུབ་ཕྱོགས་ཀྱི་ཤེས་ཡོན་ཅན་དང་ད་ཤེས་ཡོན་གྱི་སྡེ་དེ་སྤྱི་ཚོགས་ཁ་ལོ་སྒྱུར་མཁན་ཆགས་བསྡད་ཡོད་རེད་བ། ཤེས་ཡོན་པའི་སྡེ་གི་ནང་ལ་ཡང་ཤར་ཕྱོགས་ཀྱི་རིག་གཞུང་དེ་ལས་སླ་བོ་མེད་པ་གཏིང་ཟབ་པོ་ཡིན་པ་ཅིག་དེ་100%མཚོན་ཡོང་གི་ཡོད་རེད་བསམ་གྱི་འདུག་ད་ཤོད་འཕྲུལ་འདྲ་བོ་བྱས་པ་ཡིན་ན་དཔེར་ན་དཔལ་ཡོན་ཟེར་གྱི་ཡོད་རེད་པ། ང་ཚོས་ད་ཤེས་ཡོན་དང་དཔལ་ཡོན་ཟེར་གྱི་ཡོད་རེད། དཔལ་ཡོན་གཅིག་གི་གྲུབ་ཆ་གཙོ་བོ་དེ་ག་རེ་དགོས་ཀྱི་ཡོད་རེད། ཁ་ཤས་ཅིག་ཡོད་རེད་པ། དཔལ་ཡོན་ལ་ལྟ་གྲུབ་དང་ཆོས་ལུགས་དང་སྒྱུ་རྩལ་དེ་འདྲའི་ཁ་ཤས་ཅིག་མེད་པ་ཡིན་ན་དཔལ་ཡོན་ཆགས་ཀྱི་ཡོད་མ་རེད་པ། ད་ལྟ་ནཱ་ལེནྡྲ་གི་ཨ་ནི་ལྟ་གྲུབ་དེ་དཔལ་ཡོན་གྱི་ཆ་ཤས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ལྟ་གྲུབ་དེ་ང་ཚོ་བོད་ལ་ཡོད་རེད་པ། བོད་ཀྱི་སྐད་ཡིག་ནང་ལ་ཡོད་པ་རེད། ད་ལྟ་གོང་དུ་ང་གཉིས་ག་རེ་ཟེར་དགོས་རེད། གླེང་མོལ་བྱས་པ་ནང་བཞིན་རེད། དེ་འདྲ་ཡིན་པ་ཡིན་དུས་བོད་ལ་ཡང་དཔལ་ཡོན་ལྡན་པའི་རིག་གཞུང་ཞིག་ཡོད་པ་དེ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། དེ་ལ་ཡང་ཆ་འཇོག་ད་དེ་ཡོད་པ་དེ་ནུབ་ཕྱོགས་ཀྱི་ཆ་འཇོག་བྱས་ཡོང་དུས་ད་ངས་རྒྱ་མི་ད་དེ་ལབ་གི་ཡོད་རེད། ད་ང་ཚོ་བོད་པ་ཅིག་ཡིན་པ་ཡིན་ན་དེ་ལས་དངོས་གནས་དྲང་གནས་སྤོབས་པ་བྱེད་ཐུབ་པ་དང་དེ་ལས་དགའ་འོས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ལྔ་པ་ཚེ་རིང་ལགས། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་དེ་ད་ཁྱེད་རང་མཛད་བྲེལ་ཆེན་པོ་ཞེ་པོ་ཡོད་རེད། དེ་སྐབས་འདི་རྒྱང་བསྒྲགས་ཁང་ཆེད་དུ་ཕེབས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་བཀའ་དྲིན་ཆེ་ཞུ་རྒྱུ་དང་། མ་འོངས་པ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་སྐབས་དེ་ཡང་ང་ཚོ་ཡང་བསྐྱར་བཅར་འདྲི་ཞུ་བའི་གོ་སྐབས་ར་དེ་འདྲ་ཐོབ་པའི་རེ་བ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།